ཧོ་ལགས་སོ། ད་དེ་ནས་མ་དེ་ནས་ཡང་རྒྱུ། ད་དེ་དུས་རྗེ་བཙུན་པའི་ཞལ་སྔ་ནས་ད་རྗེ་བཙུན་རེད་མདའ་བའི་ཞལ་སྔ་ན། ཨེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ག་རེ་ཟེར། སྔགས་ཀྱི་རྩད་གཅོད་དེ་ཙམ་མཛད་པ་ལ། ཡུན་རིང་འགྱངས། ད་ལྟ་སྡེ་སྣོད་ཀྱི་བཤད་པས་ཕན་ཐོགས་རྒྱ་ཆེན་པོ་འོང་གིན་འདུག་པས་རེ་ཞིག་བཤད་པ་མཛད་པ་མི་འཐད་དམ་ཞེས་ཞུས་པ་ལ། འོ་ད་སྐབས་དེ་དུས་ནི་རྗེ་བཙུན་རེད་མདའ་བ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་དེ་ནི་སྔགས་ཕྱོགས་ལ་ཨེ་ནི་ཅིག་ད་སྦྱངས་པ་མཛད་ཡ་དང་སྔགས་ཀྱི་ཕྱོགས་ལ་རྩད་གཅོད་མཛད་ཡ་དང་འདི་ཚོ་ལ་ཨེ་ནི་ཐུགས་ཀྱི་འདུན་པ་ཞུས་འདུག་གང་ལ། དེ་ནི་རྗེ་བཙུན་རེད་མདའ་བ་གིས་ག་རེ་གསུངས་པ་རེད་ལབ་འདུག་གང་ལ། ཨ་ནི་ད་ལྟ་ཁྱེད་རང་ལ་ད་ཅིག་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཚུར་གསུངས་པ་རེད་བ། འོ་དེ་ནས་ཅིག་ཡ་ཅིག་མདོ་ཕྱོགས་མདོར་བསྡུ་ན་ཅིག་ཡ་སྡེ་སྣོད་ཀྱི་ཨ་ནི་བཤད་པ་ཨ་ནི་རྒྱ་ཆེན་པོ་ཕན་ཐོགས་ཆེན་པོ་འབྱུང་གི་འདུག་ཨ། གང་ཟེར་འདུག་ང་ལ་ཁྱེད་རང་རྩ་ན་དེ་ནས་ཅིག་སྡེ་སྣོད་ད་མདོར་བསྡུ་ན་ཨ་ནི་གཞུང་སོ་སོ་ལ་ཡ་ཅིག་ཡ་གསུང་ཆོས་ལ་བཅར་མཁན་དང་ཨ་ནི་ཅིག་ཡ་ཅིག་གདུལ་བྱ་མང་པོ་ཞིག་ལ་ཕན་ཐོགས་རྒྱ་ཆེན་པོ་འདུག་ཨ། ཡིན་དུས་ང་ལ་དེ་ནི་སྔགས་ལ་དེ་ཚོ་ཅིག་ཡ་ཁྱེད་རང་གི་རྩད་གཅོད་མཛད་ཡ་དང་དེ་ཚོ་ང་དེ་ཅིག་གནས་སྐབས་ཅིག་ཨ་ལས་དེ་ག་འབྲེལ་བ་མེད་པ་ཅིག་དེ་ཚོ་འགྱངས་ནས་ཨེ་ནི་ཅིག་ཡ་གཞན་དག་ལ་བཤད་པ་ཡ་མང་རུ་མཛད་ན་ཡག་ག་མེད་འགྲོ་ཨ་གསུངས་ཡོང་དུས་ང་ལ། བདག་སྔགས་ཀྱི་ཕྱོགས་ལ་འདུན་པ་དྲག་པོ་བདོག་པས། ཨོ་ད་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་པར་ང་དེ་ནི་ཡ་སྔགས་ཕྱོགས་ལ་དེ་ནི་སྦྱང་བརྩོན་བྱེད་ཡ་དང་སྔགས་ཕྱོགས་ལ་དེ་ནི་ཉམས་ལེན་བྱེད་ཡ་དང་དེ་དག་ལ་རྩད་གཅོད་མཛད་ཡ་ལ་དཔེ་སྔས་མ་ན་ཡང་ཨེ་ནི་དཔེ་ད་ཅིག་ག་ང་ཚོ་ན་མ་སོང་ན་རེ་བ་དང་འདུན་པ་ཨེ་ནི་ཤུགས་ཆེན་པོ་ཡོད། སྔོན་ལ་སྔགས་ཕྱོགས་ཀྱི་རྩད་གཅོད་བགྱིས་པ་ལགས། ཨེ་ནི་སྔོན་ལ་ད་མི་གདུལ་བྱ་གཞན་རྣམས་ལ་སྡེ་སྣོད་བཤད་པ་ལ་ཨེ་ནི་སྔོན་ལ་ཨེ་ནི་སྔགས་ཀྱི་ཕྱོགས་ལ་ཨེ་ནི་ཅིག་ཡ་རྩད་གཅོད་མཛད་ན་ཕལ་ཆེར་དེ་ཡག་ག་ཡོང་ས་རེད། ཡག་ག་ཡོང་གི་མེད་འགྲོ་ཨ། ཞེས་ཞུ་དུས་དེའང་ད་ལྟའི་དུས་ཀྱི། ད་དེ་ཡིན་པའི་རྒྱུ་མཚན་ག་རེ་གསུང་དགོས་པ་རེད་ལབ་འདུག་ཨང་ལ། ང་ཚོ་གི་ད་ནམ་རྒྱུན་ན་འདི་བློ་བཟང་རྒྱལ་གཏམ་ཡང་མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཁྱེར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ལབ་འདུག་ཨང་། འདི་སྔོན་ལ་བོད་གངས་ཅན་གྱི་ལྗོངས་ལ་ཨེ་ནི་མདོ་ཕྱོགས་ལ་བསླབ་པ་སློབ་གཉེར་བྱེད་མཁན་དང་སྦྱང་བརྩོན་བྱེད་མཁན་དེ་ཚོ་གིས་སྔགས་ཕྱོགས་ལ་ཏོག་ཙམ་སྡང་པོ་འདྲ་བོ་དང་སྔགས་ཀྱི་ཉམས་བཞེས་གནང་མཁན་དེ་ཚོ་ལ་ཏོག་ཙམ་ཅིག་ཡང་མ་རངས་པ་འདྲ་བོ་ཅིག་ཡང་སྔགས་ལ་ཉམས་བཞེས་གནང་མཁན་ཚོ་གིས་ཡང་མདོ་ཕྱོགས་ལ་དེ་ག་ཟེ་དགོས་པ་མ་རེད། ཡང་དེ་འདྲ་དེ་ག་ཟེ་གནད་འགག་ཆེན་པོ་མ་རེད། སྔགས་དེ་གཙོ་བོ་རེད་ལབ་མཁན་ཅིག་མདོར་བསྡུ་ན། མདོ་དང་སྔགས་གཉིས་ཨེ་ནི་ཚ་གྲང་ལྟ་བུ་འཛིན་བསྡད་ཡོད་རེད་བ། ད་འོ་དེའི་དགོས་པ་རྒྱུ་མཚན་དེ་གསུང་དགོས། དེ་ཡང་ད་ལྟའི་དུས་ཀྱི་ཐོས་པ་འཚོལ་བ་རྣམས་ནི། འོ་ད་དེ་རིང་ཁ་སང་གི་སློབ་སྦྱོང་སློབ་གཉེར་བ་རྣམས་ནི་ཟེར་བ་རེད། ཕལ་ཆེར་མཚན་ཉིད་ཐེག་པའི་ཕྱོགས་ཀྱི་གཞུང་ལ་ཅུང་ཟད་བློ་ཁ་ཕྱོགས་པ་ན། ཨེ་ནི་མང་ཆེ་བ་ཞིག་ནི་འོ་ད་དེ་ནི་མཚན་ཉིད་ཀྱི་གཞུང་ལ་ཏོག་ཙམ་སློབ་སྦྱོང་ཏོག་ཙམ་ཨེ་ནི་ཐོས་རྒྱ་དང་གོ་རྒྱ་ག་ཞིག་བསགས་བློ་ཁ་ཕྱོགས་པ་ན། སྔགས་ཀྱི་གཞུང་ལ་རང་ཉིད་ཀྱང་འཇུག་པར་མི་འདོད་ཅིང་། འོ་དེ་ནི་སྔགས་ཕྱོགས་ལ་སོ་སོ་ཡིན་ན་ཡང་སྤྲོ་བ་དང་ཅིག་ཡ་འདུན་པ་ཞེ་དྲག་མེད་པ་བྱེད། རང་གི་ཚིག་སྙན་པ་དག་འཇུག་པའང་བློ་ཐབས་དུ་མ་ཞིག་གིས་ཕྱིར་ཕྱོགས་པར་བྱེད་ལ། སོ་སོ་ལ་དེ་ནི་མི་འདོད་པ་བཞིན་དུ་ཨེ་ནི་གཞན་དག་དེ་ནི་ཡང་འཇུག་མཁན་དེ་ཚོ་ལ་ཡིན་ན་ཡང་མ་རངས་པའི་ཚིག་དང་ཡང་དེ་དག་ཁ་བསྒྱུར་ཡག་དང་དེ་འདྲ་གི་ཐབས་ཤེས་བྱེད་མཁན་ཡང་འདུག་མདོར་བསྡུ་ན་རོ། ད་མདོར་བསྡུ་ན་མཚན་ཉིད་ཀྱི་གཞུང་ལ་སྦྱང་མཁན་དེ་ཚོ་གིས་སྔགས་ཕྱོགས་ལ་རང་ཉིད་འཇུག་པར་མ་འདོད་པ་མ་ཟད་གང་ཟག་གཞན་འཇུག་པ་ལ་ཡང་འགོག་རྐྱེན་བཟོ་གི་འདུག་ཟེར་བ་རེད་ད། ཡང་ཁ་ཅིག་གིས་ནི་སྔགས་ཀྱི་ཕྱོགས་ལ་མོས་པ་ལྟར་སྣང་གི་རིགས་སྐྱེས་ན་དེའི་རྒྱུ་མཚན་དུ་བྱས་ན། ཡང་རིགས་གཅིག་ནི་ཨེ་ནི་སྔགས་ཕྱོགས་ལ་ཡང་སོ་སོ་གི་ད་ཅིག་ཡང་མོས་པ་དང་ཅིག་ཡང་ད་ག་ཅིག་ཅིག་དོ་སྣང་དང་དེ་ནི་ཡོད་མདོག་མདོག་བྱས་ན་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་ལ་དགོས་པ་ཆུང་ཞིང་དམན་པར་སེམས་པས། འོ་དེ་ནི་ཕར་ཕྱིན་ཐེག་པའི་གཞུང་ལ་ཨེ་ནི་ད་ཐོས་བསམ་སློབ་གཉེར་བྱེད་མ་བྱེད་ཡོད་མ་རེད། འདི་སངས་རྒྱས་ཀྱི་ཉེ་ལམ་མ་རེད། འདི་བྱས་ན་ཅིག་ཡ་ཅིག་མདོར་བསྡུ་ན་ཅིག་དགོས་པ་རྒྱུ་མཚན་ཞེ་དྲག་མེད་པས་སོ། མདོར་བསྡུ་ན་ཅིག་སྔགས་རྩ་ཆེ་བ་རེད། སྔགས་ཁྱད་པར་དུ་འཕགས་པ་རེད། སྔགས་ཨེ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་ལམ་ཁ་རེད་ཟེར་ན་དེ་འདྲས་ཀྱི་མདོར་བསྡུ་ན་ཅིག་ཕར་ཕྱིན་ཐེག་པའི་གཞུང་ལ་ཐོས་བསམ་སློབ་གཉེར་བྱེད་ཡ་དང་སྦྱང་བརྩོན་བྱེད་ཡ་དང་ཉམས་བཞེས་བྱེད་ཡ་དེ་ཚོ་གང་ཏོག་ཙམ་དམན་པ་འདྲ་བོ་ཞིག་རེད། ཨེ་ནི་ཅིག་དེ་ག་ཧང་སང་ཁ་མ་རེད་མདོག་མདོག་བྱས་སེམས་པར་རང་གཞན་ཕྱོགས་དེ་ཉིད་ལ་ཕྱིར་ཕྱོགས་པར་བྱེད་ཅིང་། འོ་རང་ཉིད་ཨེ་ནི་ཡང་ག་ས་མདོ་གི་ཕྱོགས་ལ་ཨེ་ནི་ཅིག་ཐོས་བསམ་སློབ་གཉེར་མ་འཇུག་པ་མ་ཟད་ཨེ་ནི་གཞན་ཞུགས་མཁན་ཞུགས་པར་འདོད་པ་དེ་དག་ཡང་ཨེ་ནི་ཚུར་ཡང་ཕྱི་རྟེན་རྒྱབ་བཅོལ་ཡ་ལམ་ཁ་དེ་ནི་བཙལ་གྱི་འདུག་ཐབས་ལམ་དེ་ནི་བརྩོན་གྱི་འདུག་ད་གང་ཅི་དེ་དག་གཉིས་ཆ་ག་རེ་རེད་ཤག་ལབ་དུས་ང་ལ་ཆོས་སྤོང་གི་ལས་ཀྱི་སྒྲིབ་པ་ཤིན་ཏུ་མི་བཟད་ཅིང་རྣམ་པར་སྨིན་པ་རབ་ཏུ་ཆེ་བ་དག་འོ་ད་དེ་དག་ནི་ཨེ་ནི་སྔགས་ཀྱི་ཕྱོགས་ལ་སྡང་པོ་བྱེད། མདོ་ཡི་ཕྱོགས་ལ་ཐོས་བསམ་སློབ་གཉེར་བྱེད་མཁན་སྔགས་ཕྱོགས་ལ་སྡང་པོ་བྱེད་ཡ་དེ་ཡང་ཆོས་སྤོང་གི་ལས་རེད། སྔགས་ཕྱོགས་ལ་དེ་ནས་ཅིག་འདུན་པ་ཡོད་མཁན་དེ་ཚོ་གིས་མདོ་ཕྱོགས་ལ་ཐོས་བསམ་སློབ་གཉེར་བྱེད་ཡ་དང་སྡང་པོ་བྱེད་ཡ་དེ་ཡང་འོ་མདོར་བསྡུ་ན་གཅིག་ལ་མཆོག་དམན་ལྟ་ཡ་དེ་ཨེ་ནི་གང་ཕྱིར་མདོར་བསྡུ་ན་མདོ་སྔགས་ཚ་གྲང་དུ་འཛིན་ཡ་དེ་འོ་གཉིས་ཀ་ཆོས་སྤོང་གི་ལས་བསམ་གྱིས་མི་ཁྱབ་པ་ཅིག་རེད། རོ། ཤིན་ཏུ་མི་བཟད་པ་རྣམ་པར་སྨིན་པ་རབ་ཏུ་ཆེ་བ་དག་བློ་སྔོན་དུ་བཏང་ན་ལེགས་པར་ རོ། ལེགས་པར་བྱས་ལ། འོ་ད་དུ་བསམ་བློ་ཏན་ཏན་ཏིག་ཏིག་བཏང་ན་རྣམ་གཞག་ལེགས་པར་ཕྱེ་བར། རང་བཞིན་བཟང་བའི་ངང་ཚུལ་ཅན་དུ་ཁས་ལེན་པ་དག་ཀྱང་ཅིག་ཤོས་ཀྱི་ཕྱོགས་ལ་འཇུག་པར་སྤྲོ་བ་དང་། སྤྲོ་བ་ཡང་དང་དུ་མི་ལེན་པར་དངོས་སུ་སྨོད་པར་ཡང་མི་བྱེད་པ་ཙམ་ཞིག་གིས་དེ་སྙིང་པོར་ཟད་དེ། རྒྱལ་བའི་བསྟན་པ་ལ་སྒོ་ཐམས་ཅད་ན་འཛིན་པར་འདོད་པའི་ལས་བཟང་པོ་ཡོངས་སུ་བསགས་པ་དེ་ལྟ་བུ་ནི་འགལ་ཚབས་ཡང་མཐོང་བར་བྱ་དཀའ་བ་ཉིད་དུ་འགྱུར་ལ། སྔོན་ཁ་བ་ཅན་གྱི་བཤེས་གཉེན་ཆེན་པོ་དག་ལ་ཡང་ཕྱོགས་རིས་མ་ཆགས་པའི་ཆོས་ཀྱི་སྤྱན་མངའ་བ་ནི་ཤིན་ཏུ་དཀོན་པ་འབྱུང་བ་ནའོ། བྱས་ཙང་ད་ག་རེ་གསུང་དགོས་པ་རེད་ལབ་དུས་སྒང་ལ། འོ་ད་འདི་སྔོན་ལ་བོད་གངས་ཅན་གྱི་ལྗོངས་སུ་མཁས་པ་མང་པོ་བསམ་གྱིས་མི་ཁྱབ་པ་ཞིག་ཕེབས་པ་རེད། ད་ཨེ་ནི་མང་ཆེ་བ་ནི་མདོ་སྔགས་གཉིས་ཀ་ལ་མཁས་པ་དང་མདོ་སྔགས་གཉིས་ཀ་ཨེ་ནི་ཉམས་བཞེས་གནང་མཁན་དེ་ཏོག་ཙམ་དཀོན་པོ་བྱུང་འདུག་གསུང་དགོས་པ་རེད། འོ་དེ་མ་ཟད་ཨེ་ནི་མདོ་ཕྱོགས་ལ་ཨེ་ནི་གཅིག་ཡང་མང་པོ་ཞིག་ནི་མདོ་ཕྱོགས་ལ་ཨེ་ནི་རང་ཉིད་སྤྲོ་བ་དང་འདུན་པ་ཡོད་མཁན་ཚོ་ནི་སྔགས་ཕྱོགས་ལ་སྡང་བ་བྱེད། སྔགས་ཕྱོགས་ལ་སྤྲོ་བ་དང་འདུན་པ་ཡོད་མཁན་མདོ་ཕྱོགས་ལ་སྡང་བ་བྱེད་ན་མདོར་བསྡུ་ན་ཨེ་ནི་མདོ་སྔགས་གཉིས་འོ་དེ་ནི་མདོར་བསྡུ་ན་གཅིག་ཡང་འགལ་ཚབས་ཅན་ནམ་ཨེ་ནི་གཅིག་གིས་གཅིག་གི་ཕྱོགས་ལ་མདོར་བསྡུ་ན་གཅིག་ག་ས་གཅིག་འགོག་རྐྱེན་དུ་བཟོ་གི་འདུག་འགལ་ཚབས་ཅན་དུ་མཐོང་བར་བྱ་དཀའ་བའི་གནས་ཉིད་དུ་བྱ་དཀའ་བ་ཉིད་དུ་འགྱུར་ལ། འོ་ནི་མང་པོ་ཞིག་ནི་ཡང་ངོ་མ་རྟོགས་པ་དང་ཨེ་ནི་ལབ་མ་ཤེས་པ་དང་འོ་དེ་འདྲ་གི་ཡང་བསྡད་ཤག་གསུང་གི་ཡོད་ད། གང་ཅི་སྔོན་ཁ་བ་ཅན་གྱི་བཤེས་གཉེན་ཆེན་པོ་དག་ལ་ཡང་ཕྱོགས་རེར་མ་ཆགས་པའི་ཆོས་ཀྱི་སྤྱན་མངའ་བ་ནི་ཤིན་ཏུ་མདོར་བསྡུ་ན་རོ། ད་གང་ཕྱིར་ཕྱོགས་རེར་མ་ཆད་པའི་རོ། མདོར་བསྡུ་ན་མདོ་སྔགས་གཉིས་ཀ་ལ་ཨེ་ནི་གཅིག་ཡ་ད་གཅིག་གི་མཐར་འཁྱོལ་བ་ཞིག་དང་མདོ་སྔགས་གཉིས་ཀ་ཉམས་བཞེས་གནང་ཡ་དང་མདོ་སྔགས་གཉིས་ཀ་འགལ་མེད་འགལ་བ་མེད་པ་ཨེ་ནི་གྲོགས་སུ་འགྲོ་ཡ་དེ་མ་མཁྱེན་པའམ་དེ་འདྲའི་མཁྱེན་མཁན་དེ་དཀོན་པོ་བྱུང་ཤག་གསུང་གི་ཡོད་ད། དེ་ལྟར་མོད་ཀྱི་བདག་ཉིད་ཆེན་པོ་འདི་ནི། འོ་ད་ཅིའི་ཆ་ན་དེ་འདྲ་ཞིག་ཡིན་ན་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ནི་གཞོན་ནུའི་དུས་ཉིད་ན་ཀྱང་བསྟན་པ་ཡོངས་སུ་རྫོགས་པའི་ཁུར་ཁྱེར་བ་རིངས་པར་ཆ་བ་ཞིག་སྟེ། འོ་ད་མདོར་བསྡུ་ན་ཨེ་ནི་མདོ་སྔགས་ཡོངས་སུ་རྫོགས་པ་ལ་རྫོགས་པའི་ཨེ་ནི་སངས་རྒྱས་ཀྱི་བསྟན་པའི་གི་ཨེ་ནི་ཁུར་རང་ཉིད་ཀྱིས་ཁྱེར་བ་ལ་འོ་འཇིགས་སྣང་དང་འོ་དེ་ནི་འཚེར་སྣང་དང་མེད་པ་ཨེ་ནི་རྡོག་རྡོག་བྱས་ན་ཨེ་ནི་ཅིག་ག་འདྲ་ཞིག་བྱེད་དགོས་ཡིན་ན་བྱེད་ཐུབ་ཡག་དང་དེ་འདྲ་གི་བློའི་སྤོབས་པ་དང་ལྡན་པ་ཅིག་ཡོད་རེད། རྗེའི་ཞལ་ནས། འོ་ད་དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ལབ་དུས་ང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གི་ཞལ་ན་འོ་ཚིག་དེ་འདྲ་ཞིག་གསུངས་སོང་གསུང་བར་ད་སུ་ཡིས་ཞུ་དགོས་ཟེར་ན་མཁས་གྲུབ་རྗེ་རིན་པོ་ཆེས་གསུང་དགོས་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་གི་ཞལ་ནས་ག་རེ་གསུངས་ཡོད་རེད་ལབ་དུས་ང་སྔགས་ཀྱི་ཕྱོགས་ལ་གཞན་གྱིས་བསྐུལ་དགོས་པ་མེད། འོ་ང་སྔགས་ཕྱོགས་ལ་ཨེ་ནི་རྩད་གཅོད་གནང་ཡག་དང་སྦྱང་བརྩོན་གནང་ཡག་ལ་མི་གཞན་གྱིས་ཁྱེད་རང་སྔགས་ཀྱི་ཕྱོགས་ལ་ཐོས་བསམ་སློབ་གཉེར་བྱེད་དགོས་ཟེར་གཞན་གྱིས་བསྐུལ་དགོས་པ་དེ་ནི་རྩ་བ་མེད་ན་སྙིང་ན་མེད་གསུང་གི་རེད། ཆུང་དུས་ན་འདི་ལ་ཤེས་འདོད་དྲག་པོ་ཡོད། འོ་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་སྔགས་ཕྱོགས་ལ་ཨེ་ནི་ཤེས་ཡ་གི་འདུན་པ་དེ་ཤུགས་ཆེན་པོ་ཡོད། དེ་ཡང་རྒྱུད་སྡེ་མཐའ་དག་ཡོངས་སུ་རྫོགས་པ་བསླབ་དགོས་སྙམ་པ་ཞིག་དང་པོ་ན་ཡོད། དེ་ཡང་དེ་ནི་སྔགས་ཀྱི་གཞུང་ཕྱོགས་རེ་ཙམ་མ་ཡིན་པར་སྔགས་ཀྱི་དེ་ནི་གཞུང་ཡོངས་སུ་རྫོགས་པ་ལ་ཨེ་ནི་ཐོས་བསམ་སློབ་གཉེར་གནང་ན་ཉམས་བཞེས་མཛད་ཡ་གི་འདུན་པ་དེ་ཨེ་ནི་དགུང་ལོ་ཆུང་ཆུང་གི་གནས་སྐབས་ན་སྔས་མ་ན་ཡོད་གསུང་བ་དེ་སུས་གསུང་བ་རེད་ཟེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་གིས་གསུངས་བཞག་གསུང་གི་རེད། དེས་ན་རྗེ་བཙུན་བླ་མ། དེས་ན་བླ་མ་རྗེ་བཙུན་པས་ས་སྐྱ་ལ་ཕྱག་བཏབ། འོ་ད་དེས་ན་བླ་མ་རྗེ་བཙུན་པ་རེད་མདའ་བ་ཨེ་ནི་ས་སྐྱ་ལ་ཕྱག་བཏབ་ན་རྗེ་འདི་པ་རོང་ཆོས་ལུང་དུ་བྱོན། བླ་མ་དབུ་མ་པ་དང་ཆོས་ཀྱི་གསུང་གླེང་མང་དུ་མཛད་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆོས་སྐོར་ཡང་མང་དུ་གསན། འོ་ད་བླ་མ་དབུ་མ་པ་དང་ཨེ་ནི་གསུང་གླེང་མང་དུ་མཛད་ནས་ཨེ་ནི་རྗེ་བཙུན་འཇམ་པའི་དབྱངས་ག་ཟག་འདི་སྔོན་ལ་ཨེ་ནི་ད་ཅིག་གི་ཨ་ལེ་ད་ལྟ་ཕར་ཕེབས་དགོས་ཡོད། ཨེ་ནི་བླ་མ་རྗེ་བཙུན་པ་དང་དུས་ཚོད་བསྒྲིགས་བཞག་ཡོད། ཨེ་ནི་མཇུག་ལ་ཨེ་ནི་ཅི་ནས་ཀྱང་གནང་རོགས་བྱེད་ཟེར་ན་ཡ་འདི་སྔོན་ལ་ཨེ་ནི་ཅིག་གི་བླ་མ་རྗེ་བཙུན་པ་ག་ཟག་བླ་མ་དབུ་མ་པ་ལ་གནང་བ་ཞུས་ནས་ཡོད་ཨ། འོ་ད་གཞི་ན་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆོས་སྐོར་མང་དུ་གསན་ན་དེ་དུས་ན་སྔགས་ཀྱི་ཐུགས་བཞེད་རྣམས་ལ་གསན་ཏེ་སྒྲུབ་པ་ལ་བྱོན་པའི་ཐུགས་ཐག་ཆོད། འོ་སྐབས་དེ་དུས་འོ་ད་སྔགས་ཀྱི་གཞུང་ནང་ལ་གསན་བསམ་མཛད་ན་ཨེ་ནི་ད་དངོས་གནས་དྲང་གནས་ཅིག་ཡ་སྒྲུབ་པ་ཉམས་ལེན་ཅིག་ཨེ་ནི་མཛད་ན་མ་གཏོགས་ཡོང་ས་མ་རེད་དགོངས་ན་ཨེ་ནི་ཐུགས་ཐག་ཨེ་ནི་གཅོད་པ་རེད་གསུང་གི་ཡོད་རེད་ད། དེས་ན་ཉང་སྟོང་དུ་རིན་པོ་ཆེ་བདེ་ཆེན་པའི་དྲུང་དུ་བྱོན་པར་བཞེད་པ་ལ་ཕག་མོ་ཕག་གྲུའི་མ་ད་དེ་སྐབས་དེ་དུས་བོད་ལ་དམག་ཅིག་བྱུང་བ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཕེབས་པའི་སྐབས་ལ་རེད། ཨེ་ནི་ད་ལྟ་ཕག་གྲུའི་དམག་དེ་རེད། ཕག་གྲུའི་དམག་བྱུང་ན་ཡང་ཏོག་ཙམ་ཅིག་བར་ཆད་བྱུང་བ་རེད་བ། ཕག་མོ་གྲུ་པའི་དམག་ཆེན་པོ་ལ་སྟོད་ལ་ཁྱེར་བ་ལོག་འོང་གིན་འདུག་ཟེར་ནས་དེ་མ་ཐག་རེད་བ། དེ་དམག་ཐག་མ་ཆོད་ཀྱི་བར་དུ་སྟོན་ཀ་དེ་རོང་གི་རི་ལུང་རིང་ཕུག་ཏུ་བཞུགས་ནས་བཞུགས། དེས་ན་སྟོན་མཇུག་ལ་ཉང་སྟོང་གི་གོང་གསུམ་བདེ་ཆེན་དུ་ཕེབས་ནས་ཐམས་ཅད་མཁྱེན་པ་བུ་སྟོན་རིན་པོ་ཆེ་རྣམས་ཀྱི་ནང་ནས་དུས་ཀྱི་འཁོར་ལོ་ལ་མཁས་པའི་མཆོག་ཏུ་གྱུར་པའོ། ད་ཐམས་ཅད་མཁྱེན་པ་བུ་སྟོན་རིན་པོ་ཆེ་ཨེ་ནི་སློབ་མའི་ནང་ན་ཨེ་ནི་དུས་འཁོར་ལ་ཤིན་ཏུ་མཁས་པ་མཆོག་ཏུ་གྱུར་པ། གཞན་ཡང་ལོ་སྔགས་ཀྱི་གཞུང་ལ་ལག་ལེན་དང་མན་ངག་སོགས་མཐའ་ཡས་པ་ལ་ མཐའ་ཡས་པ་ལ་མངའ་འབྱོར་བའི་རིན་པོ་ཆེ་ཆོས་ཀྱི་དཔལ་གྱི་དྲུང་དུ་མཇལ། ཨོ་ད་སྤྱིར་ཨེ་ནི་བུ་སྟོན་རིན་པོ་ཆེ་སློབ་མ་རྣམས་ཀྱི་ནང་ན་དུས་འཁོར་ལ་ཤིན་ཏུ་མཁས་པ། ཨེ་ནི་དེར་མ་ཟད་སྔགས་ཀྱི་གཞུང་ལུགས་མཐའ་དག་ལ་ཨེ་ནི་ཅིག་ཡ་མཁས་པ་དང་། དམིགས་བསལ་གྱིས་དེ་ནི་སྔགས་ཀྱི་ཉམས་བཞེས་གནང་ཡག་དང་མན་ངག་ལ་སོགས་པ་ཧ་ཅང་མཁས་པ་དེ་ཨེ་ནི་ད་ལོ་ཙཱ་བ་ཨེ་ནི་སྐྱབས་མཆོག་དཔལ་བཟང་ད་རང་འདི་སྔོན་ལ་ཅིག་ཡོད། ཨོ་བྱས་ཙང་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་རེད། ཆོས་ཀྱི་དཔལ་གྱི་དྲུང་དུ་མཇལ་ན་ཟེར་ན་སུ། ཆོས་ཀྱི་དཔལ་སུ་རེད་ཟེར་ན་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་རེད། ཐོག་མར་མཇལ་བའི་དགོང་མོ་དེ་ཕྱག་ཕྱིར་དར་སེར་པོ་ཞིག་ཕུལ། ཨེ་ནི་ད་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ན་ཨེ་ནི་ཅིག་ད་དུས་འཁོར་གསན་ཡག་གི་ཆེད་དུ་ཨེ་ནི་ཐོག་མར་མཇལ་བ་ད་ག་རང་ན་ཨེ་ནི་ག་ཟ་དེ་ང་ཚོ་ཕྱག་ཕྱི་ཡག་གི་རོ། མདོར་བསྡུ་ན་ང་ཚོ་ད་དེང་སང་ཡིན་ན་ཨར་ཅོག་ལབ་གི་རོ། ཨོ་དེ་འདྲས་ཀྱི་ཨེ་ནི་ཕྱག་ཕྱི་དར་སེར་པོ་ཞིག་ཕུལ། ཨོ་ད་ཅིག་དར་ཟེར་ན་ང་ཚོ་གོས་ལབ་གི་རོ། ཨོ་གོས་སེར་པོ་ཞིག་ཕུལ་བ་རེད། སང་ཉིན་ཇ་ཞལ་ཞིག་མཛད་དེ། ཨོ་དེ་སང་ཉིན་དེ་ལ་ཡང་བསྐྱར་ཨེ་ནི་ག་གསོལ་ཇ་དང་མཉམ་དུ་ཡ་འདུག་སེ་ད་ང་ཚོ་ཇ་ཞལ་ཅིག་མཛད་དེ། གོས་ནེ་ཙོ་ཁ་ཡུག་ཅིག་ཕུལ་ནས་དུས་ཀྱི་འཁོར་ལོའི་འགྲེལ་ཆེན་ཆ་ལག་དང་བཅས་པ་གསུང་བར་ཞུས། ད་བྱས་ཙང་གསུང་རྟེན་ལ་ད་གང་ཅི་མདོར་བསྡུ་ན་ག་ཟ་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ལ་ཨེ་ནི་དུས་འཁོར་གསུང་ཡག་གི་དུས་འཁོར་གསན་ཡག་གི་ཆེད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་རིང་དགོང་དག་ཕེབས་ནས་ཨེ་ནི་དགོང་དག་དེ་ལ་ཨེ་ནི་གང་ཅི་མདོར་བསྡུ་ན་དར་སེར་པོ་ཞིག་ཕུལ། ཨེ་ནི་སང་ཉིན་ཡང་བསྐྱར་མཇལ་དུས་སྒང་ལ་ཨེ་ནི་མདོར་བསྡུ་ན་གོས་ག་ཟ་ནེ་ཙོ་ཁ་ཡུག་ཅིག་མདོར་བསྡུ་ན་གོས་ལྗང་ཁུ་ཞིག་ཕུལ་བ་རེད་ད། ནེ་ཙོའི་ཁ་ཡུག་ཅིག་ཕུལ་ནས་དུས་ཀྱི་འཁོར་ལོ་འགྲེལ་ཆེན་ཆ་ལག་དང་བཅས་པར་གསུང་བར་ཞུས། ཨེ་ནི་དུས་འཁོར་འགྲེལ་ཆེན་གྱི་ཨེ་ནི་ཡོངས་སུ་རྫོགས་པ་ཨེ་ནི་ཅིག་ང་ལ་སྐྱབས་འཇུག་གནང་རོགས་གནང་ཕར་ཞུ་དུས་སྒང་ལ། དེ་དུས་ཀྱང་ས་འགྲེལ་ཆེན་གསུང་བའི་ལེའུ་དང་པོར་རྫོགས་པའི་མཚམས་སུ་འདུག་པས། སྐབས་དེ་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ན་ཨེ་ནི་དུས་འཁོར་གསན་ཡག་ཞུ་བའི་སྐབས་དེ་ལ་ཨེ་ནི་ལོ་ཙཱ་བ་ཁོང་གང་ཟ་རིན་པོ་ཆེ་ཆོས་དཔལ་གྱིས་ཨེ་ནི་ག་རེ་ཟེར་དུས་སྒང་ལ་ཁོང་རང་གི་སློབ་མ་རྣམས་ལ་དུས་འཁོར་གསུང་བའི་ཁོ་རང་ད་ང་ཚོ་ན་མ་སོང་ན་གསུང་གི་གསུང་གི་འདུག་མདོར་བསྡུ་ན་གསུང་བའི་མཚམས་མ་རྫོགས་པའམ་དུས་འཁོར་གསུང་བའི་དེ་ནི་གང་ཟ་སྐབས་ཅིག་རེད་ཤག་རེད་བ། དེ་དུས་ཀྱང་ལོ་འགྲེལ་ཆེན་གསུང་བའི་དུས་འཁོར་འགྲེལ་ཆེན་གསུང་བའི་ལེའུ་དང་པོར་རྫོགས་པའི་མཚམས་སུ་འདུག་པས། འོ་ད་ལེའུ་དང་པོར་རྫོགས་ནས་ལེའུ་གཉིས་པའི་མགོ་ལ་སླེབས་ཡག་གི་སྐབས་ཁེལ་ཤག་གསུང་བར་ད། ཁོང་གི་ཞལ་ནས། ད་སུ་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་གི་ཞལ་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དུས་འཁོར་གསུང་ཡག་གི་ད་རྟགས་རྟེན་འབྲེལ་ཡག་པོ་ཞེ་པོ་འགྲིག་སོང་གསུང་ཡག་རེད། ད་གང་ཅི་རྡོག་རྡོག་བྱས་ན་ག་རེ་གསུང་ཡག་ན་ད་ཁོང་གི་བླ་མ་གིས་ག་རེ་གསུང་ཡག་རེད་ལབ་དུས་སྒང་ལ་མདང་གི་དར་སེར་པོ་དེ་སའི་ཁམས་སྡུད་རིམ་དང་མཐུན་པའི་རྫོགས་རིམ་ཡོངས་སུ་རྫོགས་པར་འོང་བ་འདུག་འོ་ད་ཁ་སང་དགོང་དག་ཁྱོད་རང་གིས་ང་དང་ངའི་དེ་ངའི་རྩ་ལ་དང་པོ་ཡོང་དུས་སྒང་ལ་ཨེ་ནི་གང་ཟག་ཆ་ལག་པ་ཕྱི་ཡག་གི་གོས་དུག་ལོག་གོས་སེར་པོ་ཞིག་གནང་ཡིན་པ། དེ་སེར་པོ་ཡིན་པ་སོང་ཙང་ས་ཡི་ཁམས་དང་ཆོས་མཐུན་པ་རེད། ས་ཡི་ཁམས་དང་ཆོས་མཐུན་རྫོགས་རིམ་ཨེ་ནི་ཡོངས་སུ་རྫོགས་པ་ཐུགས་རྒྱུད་ལ་ཨེ་ནི་ད་གདམས་པའི་གི་ཨེ་ནི་སྔ་ལྟས་འདྲ་བོ་ཞིག་རེད་ཤག་ད་རྟགས་མཚན་རྟགས་ཚང་མ་དེ་འདྲ་ཞིག་འགྲིག་ཤག་ད་ནང་གི་གོས་ཡུག་དེ་ལྗང་ཁུ་ནམ་མཁའི་ཁམས་ཡིན་པས། ད་རང་ཨེ་ནི་གང་ཟག་གོས་ཨེ་ནི་གང་ཟག་ནེ་ཙོ་ཁ་ཡུག་ཅིག་ཕུལ་བ་ཟེར་དུས་ནེ་ཙོ་ལབ་དུས་སྒང་ལ་ང་ཚོ་ནེ་ཙོའི་ཁ་དོག་དེ་ལྗང་ཁུ་རེད་བ། ཡིན་དུས་ད་ནང་གི་གོས་དེ་ཨེ་ནི་ཁ་དོག་ལྗང་ཁུ་ཡོད་པ་སོང་ཙང་ཨེ་ནི་ནམ་མཁའི་ཁམས་དང་ཆོས་མཐུན་ཤག་ཡིན་དུས་སྒང་ལ་བསྐྱེད་རིམ་དང་མཐུན་པའི་བསྐྱེད་རིམ་ཡོངས་སུ་རྫོགས་པ་འོང་བར་འདུག་འོ་ད་དེ་ཡི་རྟགས་མཚན་དེ་ག་རེ་རེད་ཤག་ལབ་དུས་སྒང་ལ་ཨེ་ནི་བསྐྱེད་རིམ་ཡོངས་སུ་རྫོགས་པ་ཨེ་ནི་ད་ཁྱེད་རང་ལ་དེ་མ་འདུག་སེ་གདམས་པ་ཕུལ་ཡག་གི་ཨེ་ནི་རྟགས་རྟེན་འབྲེལ་རེད་ཤག་ཨེ་ནི་ཆོས་མཚམས་ལེའུ་གཉིས་པའི་མགོ་འོ་ད་ལེའུ་དང་པོར་རྫོགས། ཨེ་ནི་ཁོང་རང་གི་སློབ་མ་གཞན་ལ་དེ་ནི་དུས་འཁོར་འགྲེལ་ཆེན་གསུང་བའི་སྐབས་ཁེལ་ཡོད་པ་སོང་ཙང་ཨེ་ནི་ཁ་སང་ང་ཚོ་གི་ཆོས་མཚམས་དེ་ག་པར་སླེབས་ཡོད་ལབ་དུས་སྒང་ལ་ལེའུ་གཉིས་པའི་མགོ་ལེའུ་དང་པོར་རྫོགས་ན་གཉིས་པའི་མགོ་ལ་སླེབས་ཡོད། ཡིན་དུས་སྒང་ལ་ལེའུ་གཉིས་པའི་མགོ་གང་ཞིག་ཆེན་པོ་མི་རྣམས་སྨིན་པར་བྱ་བའི་དོན་དུ། འོ་ད་ལེའུ་གཉིས་པའི་དེ་ནི་དུས་འཁོར་ལེའུ་གཉིས་པའི་འགྲེལ་ཆེན་དུས་འཁོར་རྩ་རྒྱུད་ལེའུ་གཉིས་པའི་མགོ་ན་དེ་ནི་རྩ་བ་དེ་ནང་ལ་ག་རེ་ཡོད་ཟེར་ན་གང་ཞིག་ཆེན་པོ་མི་རྣམས་སྨིན་པར་བྱ་བའི་དོན་དུ་ཟེར་ཚིག་དེ་དེ་ཡོད་དུས་སྒང་ལ་ཞེས་པའི་སྐབས་སླེབས་བྱུང་བས། འོ་ད་ཁྱོད་རང་དུ་ཚིག་ང་ཚོ་གི་དེ་ནི་གསུང་ཆོས་ན་ཆོས་བཤད་པའི་སྐབས་དེ་འདྲ་ཞིག་ལ་ཁེལ་ཤག་ཡིན་དུས་སྒང་ལ་རྟེན་འབྲེལ་ཤིན་ཏུ་ལེགས། འོ་ད་དཔེ་རྟེན་འབྲེལ་ཧ་ཅང་ལེགས་པོ་འགྲུབ་སོང་། ཨེ་ནི་ཁ་སང་གི་དགོང་དག་གི་རས་ཨེ་ནི་སེར་པོ་ཕུལ་ཡ་དེ་དང་ད་རང་ཞོགས་ཀས་ཀྱི་རས་ལྗང་ཁུ་ཕུལ་ཡ་དེ་དང་ཨེ་ནི་དཔེ་ཆ་གི་ཁྲིད་ཀྱི་ཁྲིད་ཡ་གི་མཚམས་དེ་ལེའུ་དང་པོ་རྫོགས་གཉིས་པའི་མགོ་དེ་ནང་ལ་ཨེ་ནི་གང་ཞིག་ཆེན་པོ་མི་རྣམས་སྨིན་པར་བྱ་བའི་དོན་དུ་ཟེར་མཚམས་དེ་སླེབས་དུས་སྒང་ལ་ཧ་ཅང་རྟེན་འབྲེལ་འགྲིག་པོ་ཡག་པོ་འགྲིག་སོང་། ཆོས་ཐམས་ཅད་ཡོངས་སུ་རྫོགས་པར་བྱེད་དགོས། འོ་ཡིན་དུས་སྒང་ལ་ད་ཨེ་ནི་དུས་འཁོར་གྱི་རོ་སྤྱིར་མདོ་སྔགས་ཀྱི་གཞུང་ལུགས་མཐའ་དག་དང་ལྷག་དོན་དུ་དུས་འཁོར་གྱི་ཆོས་ཐམས་ཅད་ཡོངས་སུ་རྫོགས་པར་བྱེད་ཞེས་དགྱེས་བཞིན་དུ་ཞལ་གྱིས་བཞེས། འོ་ད་དེ་ནས་གང་ཟག་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་དུས་འཁོར་ཨེ་ནི་གང་ཟག་འགྲེལ་ཆེན་གནང་ཡག་གི་ཨེ་ནི་ད་ཐུགས་དགྱེས་པ་ཆེན་པོའི་སྒོ་ནས་ཞལ་བཞེས་གནང་བ་རེད། ལེའུ་དེ་ན་དབུ་བཙུགས་ཏེ་གསུངས་ཤིང་། སླར་ཡང་ལེའུ་དང་པོ་མགོ་ན་བསྐྱར་ཏེ་ཞུས། ཡིན་དུས་སྒང་ལ་ད་དང་པོ་གསུངས་དུས་སྒང་ལ་ལེའུ་གཉིས་པའི་ཨེ་ནི་མགོ་མཚམས་ད་ག་རང་ན་ཨེ་ནི་མར་མུ་མཐུད་ནས་གསུངས། ཨེ་ནི་ཡང་བསྐྱར་རྗེས་སུ་ཨེ་ནི་ཡང་བསྐྱར་ལེའུ་དང་པོ་ན་སོ་ལེའུ་དང་པོ་ག་ས་ལེའུ་དང་པོ་འདི་ངེད་ལ་ཁོང་རང་ཡ་སློབ་མ་གཞན་དག་ལ་གསུངས་ཚར་སྐྱོར་བ། སླར་ཡང་ལེའུ་དང་པོ་མགོ་ན་གསུངས་ན་ཡང་རིམ་པ་བཞིན་དུ་མར་འདུག་གསུངས་ཡོང་བ་རེད། ཡིན་དུས་སྒང་ལ་ད་གང་ཅིར་ཨེ་ནི་རྟགས་དང་མཚན་མ་ཡག་པོ་ཞེ་པོ་ཅིག་འགྲིག་སོང་གསུངས་བ་རེད། ད་གང་ཅིར་རྡོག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 ་བྱས་ན་འོ་ད་སུ་ཙ་ན་ཟེར་ན་ད་འདི་སྐོར་དེ་ག་རེ་རེད་ཟེར་ན། སྤྱིར་དེ་ནི་འཇམ་མགོན་བླ་མ་ཆེན་པོ་དེ་ནི་སྔགས་ཀྱི་གཞུང་ལ་ཨེ་ནི་ཐོས་བསམ་སློབ་གཉེར་གནང་སྟངས་ཨེ་ནི་ལྷག་དོན་དུ་ད་ལྟའི་དེ་འོ་དེ་ནས་ཡང་དུས་ཀྱི་འཁོར་ལོའི་རྒྱུད་ལ་རྒྱུད་དེ་ནས་མདོར་བསྟན་འགྲེལ་ཆེན་དྲི་མེད་འོད་ལ་སོགས་པ་ལ་ཨེ་ནི་ཅིག་གསན་བསམ་མཛད་སྟངས་སྐོར་ལ་འོ་ད་ཟུག་གསུངས་ཡོང་གི་འདུག་ཨ། འོ་འདུག་སེ་རེད་ཤག་ད་རྡོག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 ་བྱས་ན།